ཨ་མ་ཉི་མ་ཞུ་རྡོ་རྗེ་གདན་འགྲོ་གི་ལབ་མི་ཚང་མ་ལ་ལབ་རོ། ད་འདི་ཊེན་ཀེན་སེལ་བྱས། སུས་ལབ་སོང་། ང་མི་ཚང་མ་ལབ་འོར་མེད། ཨ་མ་མི་ལབ་མེད་ད། གོང་ཁ་ཅིག་ག་རེ་ཅིག་འབུ་ཆག་གོ་ལབ་ད། གོང་ཁ་འབུ་དབྱར་ཁ་ལ་མོ་འདི་ཆག་གོ་ར། སྒོར་མོ་6000་གི་ཉོས་ས་ཟེར་གི་པ། 5000་ར་སོ་རི། 5000་གི་ཉོས་ཏེ། ཨོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་རེད། ལྷག་དཀར་ཆ་ར་ནི་སྤྱི་ཟླ་དང་པོའི་ཚེས་1་ད་2025་ཞིག་རོ། ཨ་ནི་ལོ་གསར་པ་ཅིག་ཆགས་དུས་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་བསྐྱར་དགོས་ནས་ཡོད། ཨ་ནི་ངའི་ཆ་ལ་ཨ་མ་ཡོད་རེད། ཨ་ནི། 2025་ལོ་ལ། ཁར་དང་ཨ་མ་དཔེ་བོ་རིང་རེད་ཨ། 2025་ན་སྐད་ཆ་ཡག་བཤད་རེད། སྐད་ཆ་བཤད་ད་ཅི། ད་ལོ་གསར་པ་2025་ལོ་ལ་ནི་ད་བུ་ཡ་རབས་ཀྱི་བརྙན་ཐུང་ཟེར་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་དང་ཨ་ནི་ནད་མེད་ཚེ་རིང་ཡོང་བ་དང་ཨ་ནི་ལས་ཀ་ག་རེ་སོ་སོ་བཅོམ་པ་ནི་ར་ལམ་འགྲོ་ཆུ་རྒྱུག་རྒྱུག་བྱུང་བའི་ཚང་མ་ལ་སྨོན་ལམ་ཡོད་དོ་ཞུ་ཡ་ཡིན། ཨ་ནི་ཨ་མ་ད་དེ་འདྲ་ཚོང་ང་ཚོའི་ཚོང་ཤི་ནས་ཉི་མ་ག་ཚོད་འགྲོ་གི་རེད། ཕལ་ཆེར་ཉི་མ་10་ཙམ་འགྲོ་ཡོད་ཀྱི་ད་ཕལ་ཆེར། ཉི་མ་10་ཙམ་འགྲོ་ར། ཉི་མ་10། ད་ཉི་མ་10་ང་ཚོ་ཚོང་མེད་རྒྱུ་འདྲ་བསྡད་དེ་ད་ལྟ་བར་དུ་ར། རེད། ད་ཉི་མ་10་གྲངས་ཅིག་འགྲོ་རེད། ཉི་མ་10་12་ཕལ་ཆེར་འགྲོ་ཡོད་ད། འགྲོ་སོང་ཆེན་པོ་འདུག་ཚོང་མེད་ན། རྩིས་རྒྱག་ན་ད་ཞེ་པོ་འགྲོ་གི་རེད་ད། ཚོང་མ་རྒྱག་རྩིས་རྒྱག་ལ་ད་ཁ་ཚིག་ཏི་བསགས་རྒྱུ་རོ་ད་མ་མའི་ནས་འགྲོ་གི་འདུག་ད། མའི་ནས་འགྲོ་གི་འདུག་དཀོན་མཆོག་གསུམ་ང་ཡ་ཡོད། ད་ཚོང་མེད་མེད་ཆེ་ར། ཚོང་ཡོད་དུས་སྐྱིད་པོ་འདུག་ཡ། འགྲོ་སོང་བཏང་ཡ་འདུག་ཅིག་ཡོད། ད་ཚོང་མེད་དུས་ཆ་ཅིག་གཏོང་ཡོད་ན་བསམ་བློ་བཏང་ཡ་ཆོག་གཏོང་ཡོད་ན་མེད་ན་ལས་བྱ། རྩེད་མོ་ལེན་དུ་ཆ་ད་གི་ཆོས་ཅིག་གཏོང་སྐོར་ད་ར་ཁྱེད་ད་ཡ་ཁ་ཤས་གི་མི་བསྟན་པ་ལ་བྲེལ་ཆོག་ཇ་ད་མ་གཏོང་ལ་ནི་གནོད་གི་ཕོ་བ་གནོད་གི་ལ་ནི་ཁྱོད་ཤི་མ་ཤི་གཏོང་འདུག་ད། མ་རེད། ཇ་གི་དེ་ཁ་སང་སའེན་ཊི་ཕིག་པུ་རུབ་བྱེད་བཞིན་འདུག་ཇ་གི་གནོད་གི་མ་རེད་ལ་ནི་ཡ་སའེན་ཊི་སི་ཊི་གི། ཕ་ཆོས་ཁྱོད་རང་ཁྲོ་མོ་རོ་ཧོན་ཐོར་ས་ཨ་ཅེ་ཨ་ཅེ་ད་ཨ་པོ་བསོད་ནམས་དེ་འདྲ་ཇ་མང་པོ་གཏོང་ཤེས་ལ་ཧོན་ཐོར་མ་སྲིད། ཐོར་སོ། ནས་ག་རེ་ཧོན་ཐོར་ན་ག་རེ་ཧང་སང་རེད། ང་རང་གཟུགས་པོ་རོ། ཨ་ནི་རེད་ད། མི་ཧོན་ཐོར་ན་ལྟ་ཡ་མ་རེད། ང་རང་འདོད་པ་ཚིམ་ན་ད་ག་རང་རེད་ད། ཨ་ནི། ཡག་པོ་མ་རེད། མངར་མོ་མང་པོ་བཏུང་ན་ར་གནོད་འོར་ཡག་པོ་མ་རེད། གེ་སི་ཊིག་འདུག་ཨ་ནི་འདི་ལ་ད་ད། ཨ་མ་ཉི་མ་ཞུ་རྡོ་རྗེ་གདན་འགྲོ་གི་ལབ་མི་ཚང་མ་ལ་ལབ་རོ། ད་འདི་ཊེན་ཀེན་སེལ་བྱས། སུས་ལབ་སོང་། ང་མི་ཚང་མ་ལབ་འོར་མེད། ཨ་མ་མི་ལབ་མེད་ད། པ་ལ་ལ་ངས་པ་ལ་ཡ། ལབ་འོར་མེད་གོ་ཆི། པ་ལ་ངས་ལབ་ར་ག་རེ་ན་ལས་ཀ་ག་རེ་བྱེད་ན་མི་འདོད་མི་ལ་ལབ་ཡ་ན་གསང་བ་བཤད་དེ་གལ་ཆེན་པོ་རེད་ད། མི་ཁ་ལ་ད་ག་རང་རེད་ད་སྙིང་རྗེ། ཁ་ཆེ་ལ་ན་ད་མི་མང་པོ་བྱས་སྙིང་རྗེ་འགྲོ་ངེས་དྲུག་ར། འོན་ཏེ་ད་རྐང་ཚུར་དུ་ཡུལ་ཤེས་ཤུ་ད་ལབ་ཡ་མ་རེད་ནས་ད། འགྲོ་གི་ཡིན་ལ་ནི་ད་སྐད་ཆ་ལབ་ར། ཨ་ནི་སྐད་ཆ་བེད་ཁོར་ཝའིལ་ཕ་ཡར་འགྲོ་ཁྱབ། མི་ཚང་མ་ཧ་གོ་འདུག་ང་ལ་ཁྱོད་པ་ལགས་ག་དུས་འགྲོ་གི་རེད་པ་ལ་བ་དྲན་ཆོག་ཉིད་ཀྱི་ཨ་ནི་ཏག་ཏག་ཀེན་སེལ་བྱས་ར། ཀེན་སེལ་བྱས་ས། ད་འགྲོ་ཡ་མ་རེད་ད། ད་བསྡད་ར་ང་ཚོ་མཉམ་བསྡད་རེད་ད། ད་ག་ཡ་མ་རེད། ད་ང་ལ་སི་ལ་འགྲོ་གི་རེད། ག་ཡ་མ་རེད། ད་ང་ད་ལྟ་འགྲོ་ཡ་མ་རེད་ན་ག་ཡ་མ་རེད། ད་ངས་ད་རེས་25་26་ངས་འགྲོ་གི་རེད། རེད། ད་ག་རེ་རྙིང་མ་སྨོན་ལམ་ལབ་རེད། རྙིང་མ་སྨོན་ལམ་ལེན་པ་འགྲོ། ད་ལྟ་འགྲོ་ཡ་མ་རེད་ནས། མ་རེད། ད་ལྟ་དངོས་གནས་བྱས་ན་འདི་འགྲོ་ཡ་འདི་ག་རེ་ག་ཆེད་དུ་རེད། ད་ལྟ་ང་ཚོ་འདི་ཁྲོས་མ་གི་འདི་ཚོགས་པ་འབུམ་ཚོགས་ཚོགས་པ་ར། ཨ་ལེ་ཁྲོས་མ་འབུམ་ཚོགས་རེད། ཨ་ལེ་ལེ། འདི་ད་ང་ཚོ་ངས་འགྲོ་གི་ལབ་ར། ཨ་ལེ་ལེ། གཞན་པ་ད་ལྟ་ད་བྲེལ་བ་ཡོད་མ་རེད། ད་རྙིང་མ་སྨོན་ལམ་ད་ལྟ་བྲེལ་བ་ཡོད་མ་རེད། ཨ་ལེ་ལེ་ལེ། ང་ཚོ་འདི་ཚོགས་ཁྲོམ་སྒོ་རྒྱག་ཚར་འགྲོ་ནི་འགྲོ་གོ། འགྲོ་གོ་ར། ཨ་ནི། ད་འདི་ངས་བུད་སོང་ཆོག་ག་འདྲ་འདུག་བུད་སོང་ཚོ་ཡག་པོ་འདུག་ད་སོ་སོ་ཆེ་བོ་གོན་ན་མི་འདྲ་ཡ་མི་འདུག་གཟི་བརྗིད་ག་འདྲ་འདུག་འདྲ་ཡ་མི་འདུག་དེ་འདིར་ད་ངས་ཀྱི་ཝའིཕ་གི་ངས་སྐྱེ་དམན་བཟོས་རྒྱུར་ད། མོ་གི་འདི་བྱེད་རྒྱུར་ད་གཏམ་རྒྱུད་ཆེན་མདོག་འདི་བཟོ་ཡ། ཨ་ནི། ལག་དང་། ཨ་ནི་ག་ལོར་ད་དེ་ལག་དུང་ནི་གར་ད་མོ་འདྲེ་ཤེས་ཀྱི་ད་སྤུ་གུ་ཆུང་ཆུང་འདྲ་ལ། ལག་དུང་སྙིང་རྗེ་ཁ་ཚེ། ཁོང་ཚོ་ཆི་ག་ས་དར་རྒྱས་ཁོང་ཚོའི་ཁང་བདག་དེ་སྤུ་གུ་ཆང་སར་འདུག་ཨ། འདི་སྙིང་རྗེ་དེ་བསྐུར་འདུག་ང་ལ། ང་ཚོ་ཁ་ལག་ཟ་སྐད་བཏང་ས། ཁ་ལག་ཟ་འགྲོ་ར་ང་ལག་དུང་ཡོད་མ་རོ། ཨ་ནི་ཁྱོད་ལག་དུང་དགོས་མི་འདུག་ལབ་ས། ཨ་ནི་ངས་སང་ཉིན་སྤྲད་འོ་ལབ་ས། བསྐུར་འདུག་དར་རྒྱས་ལག་པ་ལག་དུང་ད་ག་ས་དགོས་ཡོད་ད། སྙིང་རྗེ་མོ་རེ་མཐོང་སོང་། ད་ག་ས་དགོས་ཡོད་ད། ལག་དུང་ཁྱོད་ཨ་མ་ཉི་མ་ཆུང་ཆུང་ནས་ད་དགའ་བོ་ཆགས་སྟངས་དེ་ག་འདྲས་རེད་ད་ལག་དུང་ཉི་མ་གཞིས་ཆགས་ནས་ར། ཆུང་ཆུང་ང་ཚོ་ལག་དུང་དགའ་བོ་ཡོད་ར། ང་ཚོ་ཤི་མ་ཤི་གོང་བ་ང་ཚོ་དེ་མེ་ལ་པར་ཏག་མེ་ལ་དེ་ནི་རོ་ར། ལག་དུང་ཤི་མ་ཤི་གོང་བ་བྱེད། ད་དེ་པར་ར་བྱེད་ན་ལག་དུང་གོན་ཡོད། ད་ཁ་ཚ་ཁོང་ཚོ་ཡང་འགྲོ་གོན་ར་ཡང་ང་ལ་སྐྱེ་དམན་དེ་སྙིང་རྗེ་གོ་ཡོད་ལ་ས་ཁྱོད་རག་མི་འདུག་ལ་ས། གོ་ལ་མ། ང་ལ་རག་མ་སོང་ལ་མ་ནི་བསྐུར་བཞག་སྙིང་རྗེ་སང་ཉིན་དེ་ལ་ཁོང་ཚོ་ཁང་བདག་སྐྱེ་དམན་དེ་བསྐུར་འདུག་ངས་ད་ཨ་གོ་ཡིན་ཅིག་ངས་བསྐུར་དུས་གོན་གོ་ར་ཡང་མ་རེད། ད་འདི་འདིར་ད་ངས་ཅིག་ད་རེས་2025་གི་བརྙན་ཐུང་དང་པོ་འགྲོ་ཆགས་ཀྱི་འདུག་ར། དམིགས་བསལ་འགྲོ་ཆེ་འོན་ཏེ་ངས་ཨ་མ་སྐད་བཏང་གཞས་མ་ང་སྐད་བཏང་གི་མེད་ཨ། ཉོབ་ས་དེ་དེ་ཉིན་ད་སྟེ་བ་ཅིག་སྐོར་ཞིག་གི་ཕྱི་ལོགས་ལ། ཨ་ནི་ད་བུ་ཡ་རབས་ཀྱི་བརྙན་ཐུང་ནང་འདུག་ཅིག་སླེབས་རག་དེ་ད་ཚོར་སྣང་ག་འདྲ་འདུག་མ་དེ་དགའ་བོ་དཔེ་བྱུང་སྟེ་བུ་ཡ་རབས་ཀྱི་བརྙན་ཐུང་ནང་སླེབས་ར། ཡང་ངའི་ངོ་ཤེས་པ་ཚང་མ་མཐོང་གི་ར་སྙིང་རྗེ། ཆོས་གྲོགས་དང་ཡང་གྲོགས་པོ་གྲོགས་མོ། རེད། ངོ་ཤེས་པ་ཚང་མ་མཐོང་གི་ར་ཡ། རེད། སྙིང་རྗེ། རེད། ཚང་མ་ཏོག་ཙམ་ཡང་དགའ་སྣང་བྱེད་ཀྱི་འདུག་ཨ། ད་ཡ་བུ་ཡ་རབས་ཀྱི་ཨ་མ་སླེབས་སོང་ལབ་ནས་ཡང་། རེད་རེད་རེད་རེད། སྙིང་རྗེ། ཕྱི་ལོགས་ཡོང་ངོ་ཤེས་པ་མང་པོ་ཡོད་ར་ཚང་མ། ཨ་ནི་ཧོ་སྔོན་མ་ཨ་མ་ཁྱོད་རང་ལ་འདི་ང་འདི་བརྙན་ཐུང་བཟོ་དགོས་བཟོ་དྲན་ཟེར་བཟོས་ར་ཡོང་མི་འདུག་ད་ང་ཚོ་དུས་ཚོད་རོ་ཨ་མ་ང་ཚོ་ཞུ་ཞུ་དུས་ཚོད་ཏག་ཏག་ཡོང་མི་འདུག་ཐང་ཆད་འགྲོ་འདུག་ནང་སླེབས་རོ་ལས་ཀ་བྱེད་མེད་ན་དེ་དུས་དེ་ན་དགོང་དག་ཕྱི་པོ་ཆགས་འགྲོ་འདུག་རོ། ཨ་ནི་འདི་ལ་ངོ་དྲན་ཨ་མ་ཁྱོད་རང་སྔོན་མ་རྔན་པ་ཅིག་སྤྲད་སོང་ཡ། ཨ་ལས་འདི་ལ་ན་རྣམ་རྒྱལ་སྙིང་རྗེ། ཡ་ཨ་ཅག་རྣམ་རྒྱལ་གྱིས་ཨ་ཅག་རྣམ་རྒྱལ་གྱིས་བི་ཊ་མིན་སྤྲད་སོང་ཨ། ཨ་ཅག་ལ། དམིགས་སུ་བཀར་ནས་ང་ཚོ་བརྙན་ཐུང་རུ་དམིགས་བསལ་བཟོས་རག་མ་སོང་། བཟོས་རག་མ་རེད། ཨ་ནི་ཨ་ཅག་ལ་གཅིག་ལབ་ད། ད་ཨ་རི་ལ་བཞུགས་པའི་བུ་མོ་རྣམ་རྒྱལ་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་སྙིང་རྗེ། བུ་ཡ་རབས་ཀྱི་བརྒྱུད་ནས་ང་ལ་སྙིང་རྗེ་བི་ཊ་མིན་བསྐུར་འདུག་ཨ། ད་ང་ཚོགས་འགྲོ་ཡ། ད་ཉི་མ་བཞི་ནས་ཏག་ཏག་ད་ང་འདི་ཕྱིན་ས་ཏག་ཏག་ཕར་འགྲོ་བ་ལ་མ་ཏག་ཏག་ཚོགས་སོང་། རེད་རེད་རེད། ཨོ་དེ་ཡིན་ཅེ་མོས་ང་ལ་རྣམ་ཐར་འདྲ་བོ་བཏང་ང་འདྲ་ལབ་འདུག་སྙིང་རྗེ། རྣམ་ཐར་བཏང་ནས་སྙིང་རྗེ་བཟོས་ཡ་དེ་འདྲ་ཅི་ཡ་རག་མ་སོང་། དགོངས་དག་ལབ་ནས་ཞུ་ཡ། ད་རྗེས་མ་དུས་ཚོད་ལྷོད་ལྷོད་བྱུང་ན་རྣམ་ཐར་བཏང་ལབ་ཡ་མ་རེད་ད། ཨ་ཅག་མོ་རང་སྔོན་མ་ལྷ་མོ་ཚོགས་པ་ཡིན་ལབ་ར། ལྷ་མོ་ཚོགས་པ་ནང་སྔོན་མ་དགའ་བོ་ཡོད་ལབ་སོང་། དགའ་བོ་ཡོད་ཡ་སྙན་པོ་འདུག་དེ་འདྲ་ཡང་སེམས་བཏང་ལབ་ནས་ལབ་སོང་། ཨ་ཅག་ང་ཕ་ཁྱོད་མཉམ་པོ་ཚང་མ་ཅིག་སྐད་ཆ་བཤད་སོང་། སྐད་ཆ་བཤད་ར་ང་དྲན་པ་མི་འདུག་ཨ་ལེ། འདི་ལས་ལས་དུ་སྙིང་རྗེ་མོ་ཚར་གཅིག་ང་བི་ཌིའོ་ཀོལ་བྱས། བི་ཌིའོ་ཀོལ་བྱས་ན་སྐད་ཆ་བཤད་སོང་ཡིན་པ། ཡ་ཡ་ཡ། མོ་ཡིན་ཅེ་རྣམ་ཐར་དགའ་བོ་ཡོད་ལབ་སོང་ཡ། ཨ་ལེ་ལེ། ད་ཡིན་འདྲ་སྙིང་རྗེ་རྣམ་ཐར་དམིགས་སུ་བཏང་ཡ་འདྲ་བོ་རག་མ་སོང་། ད་བྱས་ལ་ལྷོད་ལྷོད་བྱུང་སོང་། ངས་རྣམ་ཐར་བཏང་དགོས་ལོ། ཨ་ནི་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ཡིན། རྣམ་རྒྱལ་ལགས་འདི་ཨ་རི་ལ་བཞུགས་མཁན་སྙིང་རྗེ་མོ། བུ་ཡ་རབས་ཀྱི་བརྙན་ཐུང་མོ། རྟག་པར་སྙིང་རྗེ། ལྟ་གི་ཡོད་ས་རེད། ཨ་ནི་ལྟ་གི་ཡོད་ན་ཐུགས་རྗེ་ཆེ་གནང་། ད་ཁྱེད་རང་གི་སྨན་ནང་དཔེ་ཕན་ཐོགས་པོ་བྱུང་། ང་ལ་བི་ཊ་མིན་ཟ་འོ་དེ་ནས་ལབ་འོ་ར། ཏག་ཏག་མོ་མི་མངོན་ཤེས་མཁྱེན་པ་ནང་བཞིན་མི་ཏག་ཏག་ང་ལ་རྔན་པ་མི་ཡག་པོ་དཔེ་བསྐུར་ཤག་རེད། རྔན་པ་གསེར་ཅིག་བསྐུར་བ་ལ་དེ་ར་ང་འདི་བསྐུར་བ་དཔེ། རེད། ག་ར་དགའ་སྣང་ཆེ་བྱུང་སོང་ངའི་སེམས་པ། དགའ་སྣང་ཆེ་རེད། ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། རེད། སྤྱིར་བཏང་ནས་ཨ་རི་དེ་བ་ལ་ཡང་དེ་ག་རེ་ཟ་བི་ཊ་མིན་དང་དེ་ཚོ་འཕྲོད་བསྟེན་ལ་དོ་སྣང་ཆེན་པོ་འདུག་ཨ་ནི་ཡ་དེ་དངོས་གནས་ཁོ་ར་དཔེ་ཡག་པོ། ཨ་མ་ལ་ཨ་མ་གཞོན་དུ་འགྲོ་ཞིག་ལས་འདི་ཟ་ས་ཡིན་གྱི། ཨ་འདི་ཟ་ར་ང་གཞོན་དུ་འགྲོ་ལ། ལོ་25་ཆ་འདི། ཡ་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 ཡ། ཡིན་འདུག་རེད། ཨ་ནི་ཨ་མ་ད་སྐད་ཆ་ཐ་མ་ཅིག་བཤད་ཡ་ལ། ད་ཐ་མ་ཨ་ནི་བུ་ཡ་རབས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ལ་ནི་དངོས་གནས་བྱ་བ་ལམ་འགྲོ་ཡག་པོ་ཡོང་བ་དང་ང་རང་ག་དུས་ཡིན་ན་སྨོན་ལམ་རྒྱག་གི་ཡོད། སྙིང་རྗེ་རྒྱབ་སྐྱོར་ཡག་པོ་དཔེ་གནང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ད་དུང་ཡིན་ནའི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་གསར་པ་ཡིན་ན་ཨ་ནི་ལའིཀ་སབ་སི་ཀ་རའིབ་ཤེར་བྱེད་རོགས་གནང་། བརྙན་ཐུང་གཟིགས་མཁན་ད་ལྟ་ཁོང་ཚོ་ཁ་ཤས་ལབ་ཀྱི་འདུག་སྙིང་རྗེ་མོ་བཏང་ཡིན་ལབ་ཀྱི་འདུག་ཁོང་ཚོ་ངོ་ཤེས་པ་རྣམས་བཏང་ར། ཨ་བུ་ཡ་རབས་ལབ་ནས་ཁ་ཤས་ཡང་ཧ་གོ་མི་འདུག་ད་ཡིན་ཚེ་ད་ཨ་མོས་གི་སབ་སི་ཀ་རའིབ་བྱེད་ཤེར་བྱེད་ལབ་ནས་ལབ་ཀྱི་ཡོད་ལབ་ས་ཡིན་ཙང་ང་ཚོ་ཡང་ཁོང་ཚོ་བུ་མོ་ཅིག་མོ་ཁོང་ཚོ་གྲོགས་མོ་ཚོ་བཏང་རོགས། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་གནང་རོགས་གནང་། ཐུགས་རྗེ་ཆེ་གནང་ཞུ་ཡིན། ཚང་མ་ལ་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་ལམ་ཡོད། ཨོ་ཚེ་རིང་ཨ་ནི་ཚང་མ་ལ། ཨ་མ་ཉི་མ་རྟག་པར་འདི་ཞུ་བར་ད་ཐུགས་རྗེ་གནང་རོགས། ཨ་མ་ཊེ་རེན་བྱས་པ་འདི་ལ། ཨ་ནི་ཡ་ད་དེ་རིང་གི་ལོ་གསར་གྱི་ཉིན་མོ་འདི་ལ་ཕྱི་རྒྱལ་གྱི་ལོ་གསར་གྱི་ཉིན་མོ་གི་བརྙན་ཐུང་དང་པོ་འགྲོ་འདུག་སེ་ཨ་མ་མཉམ་དུ་འདུག་སེ་ཡག་པོ་འགྲོ་ཆགས་ཟིག་ཨ། ད་འདི་འདིར་ད་ང་ཚོ་འདི་ཚོང་མེད་རོགས། ཨ་ནི་ཨ་མ་ཕྱི་ལོགས་འདི་རོ་འདི་ད་ང་བརྙན་ཐུང་ཅིག་བཟོ་དགོས་དྲན་བསྡད་ཡོད། བརྙན་ཐུང་བཟོས་པ་ཡིན་རོགས། ཨ་ནི་ཚང་མ་ལོ་ག་བ་སྡོད་ན་སེམས་པ་བཟང་པོ་བྱེད། ལོ་གསར་པའི་གི་བརྙན་ཐུང་འདི་ངེད་ཀྱི་ཨ་མ་མཉམ་དུ་སི་ཊར་ཊི་བྱེད་རོགས། ཨ་མ་མཉམ་དུ་བྱེད་ན་བྱ་བ་ལམ་འགྲོ་ཡག་པོ་འགྲོ་ཡ་ཡིན་རོགས། འོ་འདི་གི་བརྙན་ཐུང་ད་ག་ཙམ་ནས་ག་བ་སྡོད་ན་སེམས་པ་བཟང་པོ་བྱེད། ཐུགས་རྗེ་ཆེ་ལགས། དབྱར་རྩྭ་དགུན་འབུ་ལས་སོ་གླིང་བཙོང་ག་ཡ་ང་ཚོ་བོད་ཡིག་ནང་འདི། Oh my God, original རོ། कैसा बोला एक का? 1200। 1200 दा, क्या बोलते हैं? एक जैकेट का कीमत है। इसके बदले जैकेट, जैकेट से एक्सचेंज करेगा? मेरा वहाँ से एक གོང་ཁ་ཅིག་ག་རེ་ཅིག་འབུ་ཆག་གོ་ལ། གོང་ཁ་འབུ་དབྱར་ཁ་ལ་མོ་འདི་ཆག་གོ་ར། བུ་མོ་6000་གི་ཉོས་ས་ཟེར་གི་བ། 5000་ར། སོ་རི། 5000་གི་ཉོས་ཏེ།